ཕྱི་ལོ་1962ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྲི་ཞུའི་ལས་བསྡོམས་ཚོགས་ཆེན་ཐེངས་གསུམ་པའི་གྲོས་ཆོད་དགོངས་དོན། ལས་ཁུངས་ཁག་གི་འགྲོ་སོང་གི་རྩིས་ཁྲར་རྩིས་ཞིབ་བྱ་རྒྱུ་རྩིས་ཞིབ་ལས་ཁང་ཞིག་ཟུར་འཛུགས་ཞུ་རྒྱུ། འཆར་འབུལ་ཕྱག་རྟགས་དགོངས་དོན། སྒྲིག་གཞི་གཏན་འབེབས་བྱུང་བ་ནས་བཟུང་། ལས་ཁུངས་ཟུར་འཛུགས་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་གི་ལོ་འཁོར་སྔོན་རྩིས་ཀྱི་བྱུང་སོང་ཁག་ལ་རྩིས་ཞིབ་གནང་རྒྱུ་ཡིན་པ་ལྟར། སྤྱི་ཁྱབ་རྩིས་ཞིབ་ལས་ཁང་འདི་འགོ་འཛུགས་ཞུས་ཡོད་པ་རེད། དབུ་འཛུགས་ཞུས་བྱས་ནས་རྩིས་ཞིབ་གནང་ས་འདི་ག་རེ་ཆགས་དགོས་ཟེར་ན། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་དཔལ་འབྱོར་ལས་ཁུངས་ནས་ཕྱག་དངུལ་འགྲོ་ས་གི་ལས་ཁུངས་འདི་གའི་འགྲོ་གྲོན་ཆ་ཚང་ཅིག་ལ་ཡ་ཨ་ནི་རྩིས་ཞིབ་ཞུ་དགོས་རེད། དེ་1980བར་དུ་ལ་ཡ་འདུག་བྱས་ནས་གནང་ནས་ཞུ་རེད། 81ནས་བྱས་བྱས་དེ་ནས་ད་ང་རང་ཚོ་ལྷན་ཁང་ཁག་གི་དེབ་སྐྱེལ་ཚོགས་པ་རེད། ད་ག་ནང་བཞིན་གྱི་དེ་ནས་བོད་ཁྱིམ། ད་ནས་བོད་ཁྱིམ། མ་སུ་རི་བོད་ཁྱིམ། དེ་ནང་བཞིན་གྱི་ཨ་ནི་མཉམ་འབྲེལ་ཁག་འདི་གའི་དེ་ཆ་ཚང་ཅིག་ད་དེབ་སྐྱེལ་ཡོད་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཁྲིམས་སྒྲིག་གཞིར་བཟུང་གི་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞིར་བཟུང་། འདི་གའི་དེ་ལ་ཡ་རྩིས་ཞིབ་ཞུ་ཡས་དེ་1981ནས་བྱས་ནས་དེ་བཞིན་དབུ་འཛུགས་ཞུས་རེད། དབུ་འཛུགས་ཞུས་དུས་ཙམ་པ་རྩིས་ཞིབ་ལས་ཁུངས་ཀྱི་དག་མཆན་འཁོད་པའི་རྩིས་ཁྲ་འདི་གིས་ད་ལྟ་རྒྱ་གར་གཞུང་གི་ཁྲིམས་ཐོག་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་རེད་ཟེར་ན་གསོས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་ཨ་ནི་ཁྲིམས་མཐུན་ཡོང་ཡ་ཆེད་དུ་ལ་ཡ་དེ་ནས་ད་ཆེས་མཐོའི་རྩིས་ཞིབ་པ། CA འདུག་བྱས་ནས་བོད་གཞུང་རྩིས་ཞིབ་ལས་ཁུངས་ཀྱི་སླད་འབྲེལ་བ་གནང་བྱས། དེ་ནས་བྱང་ཕྱོགས་ལ་ཡ་CA ད་ལྟ་ཤིམ་ལ་ལ་ཡ་གཅིག་བྱས། ད་ག་ནང་བཞིན་དབུས་ཀྱི་ད་ལྟ་ལྡི་ལི་ལ་གཅིག་ནས་ལྷོ་ཕྱོགས་སྦེང་ལོར་ལ་འདི་འདྲ་བྱས་བྱས། CA རྩིས་ཞིབ་ལས་ཁུངས་ཀྱི་འབྲེལ་བ་ཞུས་བྱས། ཨ་ནི་རྩིས་ཞིབ་ཞུ་ཡས་འདི་རྩིས་ཞིབ་ལས་ཁུངས་ནས་ཞིབ་འཇུག་ཆ་ཚང་ཞུས། ལོ་འཁོར་རྩིས་ཁྲ་ཆ་ཚང་བཟོས། ལོ་འཁོར་རྩིས་ཁྲའི་སྒང་ལ་ཡ་ཁྲིམས་མཐུན་ཡོང་ཡ་ཆེད་དུ་ལ་ཡ་དེ་ནས་CA གི་མཚན་རྟགས་བཀོད་བྱས། འདི་ཁྲིམས་མཐུན་ཆགས་འགྲོ་གི་རེད། འདི་ཆགས་བྱས་དེ་ནས་འདི་གའི་འདི་ཨ་ནི་ང་ཚོ་ད་ལྟ་རྒྱ་གར་དབུས་གཞུང་གི་ཁྲིམས་སྒྲིག་གཞིར་བཟུང་བྱས་བྱས་འབབ་ཁྲལ་ལས་ཁུངས་ལ་ཡ་སྤྱི་ཟླ་དགུ་པའི་30མ་འགྱངས་པ་ཅིག་རྩིས་ཁྲ་དང་འདི་གའི་ཆ་ཚང་ཅིག་སྙན་སེང་ཕུལ་དགོས་ཀྱི་རེད། དེ་ནས་ཕྱི་རྒྱལ་རོགས་དངུལ་བྱུང་བ་གི་རྩིས་ཁྲ་འདི་གའི་འདི་ཆ་ཚང་ཅིག་རྒྱ་གར་དབུས་ནང་སྲིད་ལས་ཁུངས་ལ་ཡ་སྤྱི་ཟླ་12ཀྱི་31མ་འགྱངས་པ་ཅིག་ཕུལ་དགོས་ཀྱི་རེད། ད་སྤྱིར་བཏང་གི་ཁྲིམས་མཐུན་འགྲོ་ཡ་དེ་གལ་ཆེན་པོ་སོང་ཙང་ཚོགས་པ་མང་ཆེ་ད་ཁྲིམས་མཐུན་གྱི་ཐོག་ནས་འགྲོ་ཡ་ལ་ཡ་དེབ་སྐྱེལ་གནང་མཁན་མང་རུ་མང་རུ་མང་རུ་ཕྱིན། ཨ་ནི་ང་ཚོ་རྩིས་ཞིབ་ཀྱི་ལས་བྱེད་གང་ཡོད་པ་འདི་གིས་ཞུ་མ་ཐུབ་པའི་ཉེན་ཁ་ཆེན་པོ་ཅིག་གཟིགས་པའི་རྐྱེན་གྱིས། སྤྱི་ལོ་2009་10ནས་ཨ་ནི་རིམ་པས་བྱས་ནས་ཨ་ནི་ལས་ཁུངས་སོ་སོ་གི་ཕ་ག་ལ་ཡ་CA གི་དག་མཆན་འཁོད་པ་གི་རྩིས་ཁྲ་འདི་འདུག་སེ་ཕུལ་ཡས། དེའི་ཐོག་ལ་ཡ། རྩིས་ཞིབ་ལས་ཁུངས་དང་ཨ་ནི་སྔོན་མ་རྩིས་ཞིབ་ལས་ཁུངས་ཀྱི་འབྲེལ་བ་གནང་བ་གི་CA དང་འདི་གི་འབྲེལ་བ་འདི་ག་ལེ་ག་ལེ་ག་ལེ་མཚམས་བཞག་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་མ་བྱུང་སྔོན་རྩིས་ཞིབ་ལས་ཁང་དེ་བཞིན་འཛིན་སྐྱོང་གི་ཚན་པ་ལྟ་བུར་གནས་ཡོད་པ་རེད། ཕྱི་ལོ་1991ལོར་བཅའ་ཁྲིམས་གཏན་འབེབས་བྱུང་བ་ནས་བཟུང་བཀའ་ཤག་གི་ཐད་ཀར་བཀོད་ཇུས་འོག་མ་ཡིན་པར་རང་དབང་ཅན་གྱི་སྡེ་ཚན་ཞིག་ཏུ་གྱུར་ཡོད་པ་རེད། ཕྱི་ལོ་2011ལོར་བཅའ་ཁྲིམས་དགོངས་དོན་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྩིས་ཞིབ་སྤྱི་ཁྱབ་པ་བསྐོ་གཞག་གནང་རྒྱུ་འགོ་བཙུགས། ད་ལྟའི་ཆར་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་གནང་ཡུལ་སྒྲིག་འཛུགས་མང་དག་ཞིག་ཡོད་པ་དེ་དག་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གཙོ་བོ་བྱས་པའི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་དེབ་སྐྱེལ་ཡོད་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆོས་དང་རིག་གཞུང་ཚོགས་པ་གཙོས་པའི་བོད་ཀྱི་ཟློས་གར་ཚོགས་པ། ལྡི་ལི་བོད་ཁང་། བོད་ཀྱི་དཔེ་མཛོད་ཁང་། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་དང་། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གི་ས་གནས་འགོ་འཛིན་ལས་ཁུངས་ཁག་དང་། མཉམ་འབྲེལ་བཟོ་གྲྭ། གཞིས་ཆགས་ཁག་གི་སྤྱི་མི་དང་བརྒྱ་དཔོན་བཅས་རྩིས་ཞིབ་གནང་བཞིན་ཡོད། ཡང་དཔལ་འབྱོར་ལས་ཁུངས་ཀྱི་དེབ་སྐྱེལ་ཚོགས་པ་ཁག་དང་ཤེས་རིག་ལས་ཁུངས་ཀྱི་དེབ་སྐྱེལ་ཚོགས་པ་གཉིས་གཙོས་པའི་རྡ་ས་བོད་ཁྱིམ་སློབ་གྲྭ་དང་དེའི་ཁྱབ་ཁོངས་སློབ་གྲྭ་ཁག་མ་སུ་རི་བོད་ཁྱིམ་དང་དེའི་གཤམ་འོག་སློབ་གྲྭ་ཁག་རྒྱ་གར་དབུས་བོད་སློབ་འཛིན་ཚོགས། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་ཁག་དེ་བཞིན་ཤེས་རིག་པར་ཁང་ཡིད་ཆེས་དགེ་རྩ་བཅས་དང་། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ས་གནས་སྨན་ཁང་ཁག་ཆ་ཚང་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། བོད་ཀྱི་སྨན་རྩིས་ཁང་དང་དེའི་ཁྱབ་ཁོངས་ཡན་ལག་ཁག་བདེ་ལེགས་སྨན་ཁང་སོགས་རྩིས་ཞིབ་ལས་ཁང་གི་རྩིས་ཞིབ་གནང་སའི་སྒྲིག་འཛུགས་ཁྱོན་གྲངས་450ཙམ་ཡོད་པ་རེད། རྩིས་ཞིབ་གནང་སྐབས་གཞི་བཞག་སའི་གཙོ་བོ་རྩིས་ཁྲ་ཁག་གི་རྩིས་ཁྲིམས་རྣམས་ཡིན། རྩིས་ཞིབ་སྐབས་ལ་ཡ་གཞི་བཞག་ས་དེ་ཨ་ནི་ང་རང་ཚོའི་བཅའ་ཁྲིམས་རིན་པོ་ཆེ། བཅའ་ཁྲིམས་རིན་པོ་ཆེ་འོག་གི་ཨ་ནི་ང་ཚོ་ད་ལྟ་ཁྲིམས་སྒྲིག་ཁག་20རྩ་གྲངས་ཡོད་རེད། དེ་ག་དེ་ཆ་ཚང་ཅིག་གཞི་བཞག་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཡུལ་ལུང་སོ་སོ་གི་རྒྱལ་ཁབ་སོ་སོ་གི་ཁྲིམས་སྒྲིག་ཁག་དེ་ག་དེ་ལ་ཡ་གཞི་ཅིག་བཞག་དགོས་ཀྱི་རེད། དེ་ནང་བཞིན་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་རྩ་འཛིན་ཁག་དེ་ནང་བཞིན་གྱི་དེབ་སྐྱེལ་ཡོད་པའི་ཚོགས་པ་ཡིན་པས་ན་དེབ་སྐྱེལ་ཡོད་པའི་ཚོགས་པ་གི་ཁྲིམས་སྒྲིག་ཁག་ དེབ་སྐྱེལ་ཡོད་པ་གི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དེ་ག་དེ་ཆ་ཚང་གཅིག་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ཞིབ་འཇུག་ཞུ་དགོས་ཀྱི་ཡོད་རེད་དེ་ཞུ་ཡ་ཡིན། ང་ཚོས་རྩིས་ཞིབ་ཞུ་དགོས་ཡ་དེ་ག་དེ་དངུལ་བྱུང་སོང་གཅིག་པོ་ཅིག་མིན་པ་བྱས་འཛིན་སྐྱོང་དང་གྲུབ་འབྲས་གནད་སྨིན་དང་ད་སྤྱི་ཚོགས་བདེ་རྩ་དང་ཅིག་ཆ་ཚང་ཅིག་ཞིབ་འཇུག་ཞུ་དགོས་ཀྱི་ཡོད་རེད་དེ་ཞུ་ཡ་ཡིན། རྩིས་ཞིབ་ལས་ཁང་གིས་རྩིས་ཁྲ་གནང་ཟིན་པའི་རྗེས་སུ་རྩིས་ཞིབ་སྙན་ཐོ་རྣམས་བཀའ་དྲུང་ཡིག་ཚང་དང་ཚོགས་དྲུང་ལས་ཁུངས་སུ་ངོ་བཤུས་རེ་ཕུལ་གྱི་ཡོད། ད་འདི་ཕུལ་བའི་ཐོག་ལ་ཡ་ཨ་ནི་སྡེ་ཚན་སོ་སོ་གིས་ཨ་ནི་རྩིས་སྙན་ལན་འདེབས་ཕུལ་དུས་ཙམ་པ་ཨ་ནི་ད་ལྟ་སྤྱི་འཐུས་ལ་ཡ་འདུག་ཕུལ་དགོས་ཀྱི་ཡོད་རེད། སྤྱི་འཐུས་ལ་ཕུལ། སྤྱི་འཐུས་ཀྱིས་འདིའི་ཐོག་ལ་ཡ་ཨ་ནི་མང་གཙོ་རྩིས་ཁྲའི་ཚོགས་ཆུང་འདུག་བྱས་ནས་བསྐོ་བཞག་གནང་དགོས་རེད། ད་དེ་འདྲ་ང་ཚོ་Public Accounts Committee གསུང་ཡ་ཞིག་འོ་འདི་ནང་བཞིན་བྱས་ང་ཚོའི་འདི་ནང་ལ་བོད་མི་མང་སྤྱི་འཐུས་མང་གཙོ་རྩིས་ཁྲའི་ཚོགས་ཆུང་འདུག་བྱས་ནས་བཙུགས་གནང་དགོས་རེད། ཁོ་རང་ཚོ་གིས་འདི་ལ་ཡ་ང་ཚོ་སྙན་ཐོ་ཕུལ་བ་འདི་ལ་ཡ་ཨ་ནི་སྡེ་ཚན་སོ་སོ་གིས་ལན་འདེབས་ཕུལ་བ་འདི་གས་དེ་ཆ་ཚང་ཅིག་ཞིབ་འཇུག་གནང་། ཞིབ་འཇུག་གནང་བྱས་ཨ་ནི་མཇུག་སྣོན་བྱ་རྒྱུ་བསྡད་པ་འདི་གས་ཆ་ཚང་ཅིག་དབྱེ་གསེས་ཤིག་གནང་གི་རེད། དེ་དབྱེ་གསེས་གནང་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་སྐབས་ལ་ཡ་མར་ཆ་ཚང་སྙན་ཐོ་དེ་མར་སྙན་སྒྲོན་གནང་། སྙན་སྒྲོན་གནང་རྒྱུ་དེ་ཨ་ནི་སྙན་ཐོ་དེ་ཆ་ཚང་སྡེ་ཚན་ལས་ཁུངས་ཁག་འབྲེལ་ཡོད་ལས་ཁུངས་ཁག་ཚང་མ་ལ་ཕུལ་དགོས་རེད། ད་ག་ནས་རྩིས་ཞིབ་ལས་ཁུངས་ལ་ཕུལ་དགོས་རེད་བ། ད་འདིའི་རྗེས་ལ་ཡ་ལོ་རྗེས་མ་དེ་ལ་རྩིས་ཞིབ་གནང་ག་ཕེབས་དུས་ཙམ་པ་རྩིས་ཞིབ་ལས་ཁུངས་ཀྱིས་དང་པོ་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་ཨ་ནི་དག་པ་ག་རེ་བཏང་འདུག་ཨ་ནི་མཇུག་སྣོན་བྱ་དགོས་པ་ག་རེ་བཞག་འདུག་འདི་གས་དེ་ཆ་ཚང་ཅིག་ཞིབ་འཇུག་གནང་གི་རེད། དག་པ་འདི་གས་དེ་དག་པ་རང་ལ་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་དག་པ་སོང་ཙང་དེ་ལ་ཡ་རྩིས་ཞིབ་ཀྱི་ཐེ་བྱུས་གནང་ཡ་ག་གུ་བྱས་པ་མ་རེད། ད་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་མཇུག་སྐྱོང་བྱ་དེ་ནང་ལ་བཞག་པ་འདི་ལ་ཡ་བསྐྱར་དུ་ཡང་རྩིས་ཞིབ་ལས་ཁུངས་ཀྱིས་དྲི་རྩད་ཞུས། ཨ་ནི་ཁོ་རང་ཚོ་གི་གསལ་བཤད་དང་ད་ཁུངས་ལྡན་ཡིག་ཆ་ག་རེ་སྤྱན་འབུལ་ཞུ་གི་ཡོད་ནས་འདི་གཞི་བཞག་པའི་ཐོག་ནས་ཨ་ནི་མཇུག་སྣོན་བྱུང་བ་ནི་བྱུང་བ་ནང་བཞག་གི་རེད། ཨ་ནི་མཇུག་སྣོན་མ་བྱུང་བ་དེ་གས་དེ་མ་བྱུང་བ་རང་བྱས། ཨ་ནི་འདི་ནང་འདི་ལོ་ད་ག་རང་གི་ཨ་ནི་རྩིས་ཞིབ་འདི་གི་སྐྱོན་གནད་དེ་འདུག་སེ་འདུག་སེ་སླེབས་ཡོང་གི་རེད་ཞུ་ཡ་ལོ། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་ཁྱབ་ཁོངས་སུ་ཡན་ལག་ལས་ཁུངས་གསུམ་ཡོད་པ་ནི་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པེ་དང་བལ་ཡུལ་ཀཏ་མན་ཌུ། རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་བཅས་ཡིན། བེ་ལ་ཀུ་པེ་དེ་1991ལོ་ལ་ཡ་གསར་འཛུགས་གནང་རེད། བལ་ཡུལ་དེ་1993། ད་ག་ནང་བཞིན་བདེ་སྐྱིད་གླིང་དེ་ཨ་ནི་2003། ལྷོ་ཕྱོགས་བེ་ལ་ཀུ་པེ་གི་ཁྱབ་ཁོངས་དེ་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དེ་གའི་ཆ་ཚང་དང་དེ་ནི་དབུས་ཀྱི་གཞིས་ཆགས་ཁག་གསུམ། མན་པཊ། བན་དྷ་ར། ཨོ་རི་ས། དེ་གའི་དེ་ལས་ཞིབ་འཇུག་གནང་དགོས་རེད། བདེ་སྐྱིད་གླིང་གི་ཁྱབ་ཁོངས་དེ་གའི་དེ་ད་ལྟ་ད་ཨ་རུ་ན་ཅལ་ངོས་ཕྱོགས་ཀྱི་བྱང་ཤར་དེ་གའི་དེ་ཆ་ཚང་ཀ་ཐོར་སྒང་གསུམ་ནས་བྱས་པའི་ཕར་ཨ་རུ་ན་ཅལ་ངོས་ཕྱོགས་ཆ་ཚང་། ཨུ་ཏར་ཁཱན་ནང་ཡོད་རྒྱུ་ཆ་ཚང་། ཨ་ནི་ཧི་མ་ཅལ་གྱི་ཤར་ཕྱོགས་ཀྱི་དེ་འདྲ་ནང་ལ་ཡོད་པའི་གི་ད་སྤོན་ཊ། པུ་རུ་ཝ་ལ། ཤིམ་ལ། དེ་གའི་ཆ་ཚང་ལ་ཡ་བདེ་སྐྱིད་གླིང་གི་འདུག་གནང་དགོས་རེད། བདེ་སྐྱིད་གླིང་དང་ལ་དྭགས་དེ་བདེ་སྐྱིད་གླིང་གནང་དགོས་རེད། ལ་དྭགས། ད་ག་ནང་བཞིན་གྱི་བལ་ཡུལ་ཁོ་རང་ཚོ་དེ་བལ་ཡུལ་རྒྱལ་ཁབ་ཁོ་རང་ནང་ལ་ཡོད་པ་གི་ཆ་ཚང་ཅིག་སྤོག་ར་དང་ཀཏ་མན་ཌུ་དེ་ཚང་མ་དེ་ཆ་ཚང་ཅིག་བལ་ཡུལ་གནང་དགོས་རེད། ད་དབུས་ཀྱི་ཁྱབ་ཁོངས་ནང་ལ་ཡ་རྡ་རམ་ས་ལ་གི་གཡས་གཡོན་དེ་གའི་ཆ་ཚང་བྱས། དེ་ནས་གོ་པལ་པུར། སྦིར། མན་ཌི། དེ་ནས་མ་ན་ལི། ཀུ་ལུ་མ་ན་ལི་དེ་གའི་ཆ་ཚང་ལ་ཡ་འདུག་སེ་རྩིས་ཞིབ་ཞུ་དགོས་རེད་ཞུ་ཡིན་ལོ། སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་དེའི་མ་ལག་ལས་ཁུངས་ཁག་གི་ནང་ལས་བྱེད་ཁྱོན་གྲངས་49ཡོད་པ་རེད།